ད་ངས་བལྟས་པ་ཡིན་ན་པ་ཕ་ཟེར་མཁན་དེ་ཁྱིམ་ཚང་གི་ཀ་བ་ཡིན་པ། སྤུ་གུའི་ངོས་ནས་བལྟས་པ་ཡིན་ན་པ་ཕ་ཟེར་མཁན་དེ་ལམ་སྟོན་སྒྲོན་མེ་ལྟ་བུ་ཡིན་པ། ད་སྤུ་གུ་དེ་རྗེས་མ་སྤྱི་ཚོགས་ཐོག་ལ་ལམ་ག་འདྲའི་ཅིག་སྒང་འགྲོ་དང་མི་འགྲོ། ཡག་ཉེས་ག་འདྲའི་ཅིག་བྱུང་མི་བྱུང་དེ་པ་ཕ་དེ་ཡི་སློབ་གསོ་དང་ཐད་ཀར་འགྲོ་ཡོད་རེད། དེ་ལྟར་ན་པ་ཕ་དེ་ལ་ཡ་ཕྱི་སྤྱི་ཚོགས་ཀྱི་འགན་འཁྲི་དགོས་པ། ནང་ན་ཁྱིམ་ཚང་གི་འགན་འཁྲི་དགོས་པ། འདི་དང་ཆབས་ཅིག་ན་ཁོག་ཡངས་ཅིག་དགོས་དགོས་རེད། ད་དེ་གཉིས་གཉིས་བྱུང་བ་ཡིན་ན། དེ་ནི་པ་ཕ་དེ་ངས་བྱས་པ་ན་མིང་དོན་མཚུངས་པ་ཅིག་པ་ཕ་ཅིག་རེད་བསམ་གྱི་རེད། ཨ་ནི་ང་རའི་གི་ད་ལྟ་དང་བྱས་པ་ཡིན་སོང་ན། ཕ་མ་ཟེར་མཁན་དེ་ནི་སྤུ་གུ་འཇིག་རྟེན་འདིའི་སྒང་ལ་སླེབས་པའི་གི་དགེ་རྒན་ཨང་དང་པོ་དེ་སོང་ཙང་། ད་ཅིག་ཡིན་གཅིག་མིན་གཅིག་ཡ་སྤུ་གུ་ཡ་ཨ་ནི་ཡང་དག་པའི་འཇིག་རྟེན་ལྟ་བ་དེ་འདྲ་བསླབ་དགོས་འདུག་ཨ་ནི་ཡིན་ནའི་གི་ཅིག་རང་ཉིད་ལ་མ་སྐྱིད་པ་ག་རེ་བྱུང་བ་ཡིན་ནའི་སྤུ་གུ་ཐུག་ཐུག་ཟེར་ཡིན་གཅིག་མིན་གཅིག་འཛུམ་གྱི་བསུ་དགོས་འདུག་ལྷག་པར་དུ་ཅིག་ད་ཡང་ཅིག་ནན་པོ་བྱེད་དགོས་ས་ནན་པོ་བྱེད་དགོས་འདུག་ཨོ་ད་པཱ་ལགས་ཟེར་ག་འདྲ་ཅིག་ངོས་འཛིན་གྱི་ཡོད་ཟེར་བ་ཡིན་ན། སྔོན་མ་དངོས་གནས་བསམ་བཏང་མྱོང་མེད། ད་ཅིག་ཉེ་བའི་ལོའི་ནང་ལོགས་ཡ་སོ་སོ་རང་ཉིད་དངོས་སུ་པཱ་ལགས་འདི་འདྲ་ཆགས་བྱེད་དུས་ཙམ་ནས་གནད་དོན་དེ་ལ་ཡིན་ན་བསམ་བློ་མ་བཏང་རང་བཏང་སོ་ལ་ཐུག་འདུག་ངས་བལྟས་ན་འདི་ཡིན་ན་འགན་འཁྲི་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན་ཡ་ཅིག་ད་བཟའ་ཚང་གཉིས་ཀྱི་ཕ་མ་ལ་ཡ་བསྙེན་བཀུར་ཞབས་ཏོག་སྒྲུབ་ཡ་ཅིག་དང་མ་ཨ་ནི་གཤམ་ལ་ཡིན་ན་ད་ཅིག་བཟའ་མི་བུ་ཕྲུག་སྐྱོང་ཡ་དེ་འདྲ་ཅིག་གི་ཡང་འགན་འཁུར་མཁན་གྱི་མི་ཨ་ནི་རླབས་ཆེན་དེ་འདྲ་ཅིག་རེད་བསམ་གྱི་འདུག་དེང་སང་འཚོ་བ་སྐྱིད་པོ་རེད་པ། བྱས་ཙང་ཕ་མའི་སེམས་ནང་ཡ་ཕྲུ་གུ་ལ་ཡ་རེ་བ་མཐོ་པོ་བཞག་ཡོད་མ་རེད། རྒྱུ་དངོས་པོའི་དོན་རེ་བ་དེ་འདྲས་བྱེད་ཀྱི་ཡོད་མ་རེད། བྱས་ཙང་ཕྲུ་གུ་ཚོས་ཡིན་ན་ལས་ཞོར་དུ་ནང་ལ་ཡང་སེ་ཕྱིན། ཕ་མ་རོགས་པ་དེ་ཚོ་བྱེད། དེ་ནས་ལས་བྲེལ་ཆེན་པོ་བྱས་འགྲོ་མ་ཐུབ་པ་ཡིན་ནའི་རེད། ད་ཁ་པར་ཡང་སེ་རྒྱབ་འཚམས་འདྲི་ཞུས་པ་ཡིན་ན་ཕ་མ་ཧ་ཅང་གི་སྐྱིད་པོ་ཡོང་གི་རེད་བསམ་གི་ཡོད། ད་སླད་ཕྱིན་ཆད་ཀྱི་རེ་བ་ཟེར་མཁན་དེ་མི་འདུག་ད་དེ་གར་སོ་གཙོ་ཨ་ནི་བུ་ཆུང་ད་བདེ་སྐྱིད་ངང་ནས་འཚར་ལོངས་ཡོང་ཡ་ཅིག་དང་། རྒྱུད་ལ་ཡང་ཡོན་ཏན་དང་འཇོན་ཐང་ཅིག་འཇགས་དགོས་དེ་ཡིན། ཨོ་ད་སྤུ་གུར་ཡང་དམིགས་སུ་བཀར་ནས་ད་རེ་བ་ཟེར་མཁན་མི་འདུག་ད་ཡིན་ན་ལས་ཅིག་ང་རང་ཡ་ཕྱི་ལ་ལས་ཀ་བྱས་བྱས་ལོ་མང་པོ་ཐག་རག་འགྲོ་དུས་ཙམ་ནས་སྤུ་གུ་ད་ཡ་ཞིབ་ཡག་མི་འདུག་ཙམ་ནས་འདི་སྤུ་གུར་ཡ་ཅིག་ད་འདི་ཆད་ལྟ་བུའི་ཚོར་སྣང་ཅིག་ཤུགས་ཆེན་པོ་འདུག་ད་ཡིན་ནའི་ལས་སྤུ་གུ་ད་ལྟ་ལོ་ཆུང་ཆུང་སོང་ཙང་ཨ་ནི་སྤྲོ་སྣང་ལྡན་པའི་ད་ཅིག་བྱིས་དུས་ཀྱི་འཚོ་བ་ཅིག་སྐྱེལ་ཡག་ཅིག་ད་ད་ནང་བཞིན་བདེ་མོ་ཐང་མའི་ངང་ནས་ན་ཚ་མེད་པར་ད་ཅིག་འཚར་ལོངས་ཡོང་རོགས་བྱས་ན་ཨ་ནི་དེ་ཡིན་ན་ད་ཅིག་ང་རང་ཡིན་ན་དངོས་གནས་བཤད་ན་ཨ་ནི་ད་རེ་བ་ཆེ་ཤོས་དེ་ཡིན་ནའི་དེ་འདྲ་ཞིག་རེད། ད་ལོ་དེ་གའི་ནང་ལོགས་ལ་ཡ། དངོས་གནས་བྱས་ན་པཱ་ལགས་ཆེད་དུ་ག་གེ་བྱས་མི་འདུག་ད་ལོ་ང་ལོ་29ལ་ཡིན། ད་སྔ་མ་ཡིན་ན་སློབ་ཆེན་མོ་ཡ་ཕྱིན་བྱས་ལོ་24བར་དུ། ད་དེ་ནས་སློབ་ཆེན་མོ་ཐོན་པའི་རྗེས་ལ་ཡ་ནང་ས་ཡ་ལས་ཞུགས་བྱས་པ་རེད་པ། དེ་བས་ཀྱང་པཱ་ལགས་ཆེད་དུ་ཡ་དེ་ག་གེ་མེད་ཙང་དངོས་གནས་སེམས་ནང་ལོགས་ལ་ཡ་ག་གེ་བྱས་མེད་པའི་ཟེར་ཞིག་འདུག་དེ་ཚོ་སེམས་ནང་ལ་ཡ་གནོང་འགྱོད་དེ་ནི་ཨ་ཅང་བརྗོད་མེད་ཀྱི་དེ་ཕྱིར་པ་ལས་ད་རེ་གི་འདྲ་སོ་ར་བློ་ཕམ་གྱི་དོན་དག་ཕྱིར་པ་ལས། ད་ཡིན་ནའི་ལས་ངས་བལྟས་ན་ཕ་མ་ཡ་ང་རས་ཕྱིན་ཆད་ཀྱི་དུས་ཚོད་ནང་ལོགས་ལ་ཡ་བྱེད་གལ་ཆེ་ཤོས་དེ་ཕ་མའི་འཁྲིས་ལ་ཡ་མང་ཙམ་ཞིག་ལོག་ཡས་དེ་གལ་ཆེ་ཤོས་རེད་བསམ་བསམ་རེད་འདུག་ད་ལོ་འདི་གའི་རིང་ལ་ཡིན་ན་ད་ང་རས་དམིགས་སུ་བཀར་བྱས་པཱ་ལགས་ཁོང་ལ་དེ་འདྲའི་དྲིན་ལན་གལ་ཆེ་བྱུང་མ་སོང་། ཡིན་ནའི་ང་རའི་ངོས་ནས་བཤད་ན་པཱ་ལགས་ཀྱི་དྲིན་ལན་ནི་དུས་ནམ་ཡང་བརྗེད་ནས་བརྗེད་ས་ད་མེད་པ་ཞིག་རེད་བསམ་གི། བྱས་ཙང་ད་རེས་ཀྱི་འཕྲིན་ལམ་འདི་འདྲ་ཞིག་བརྒྱུད་བྱས་པཱ་ལགས་ཁོང་ལ་སྨོན་ཚིག་ཅིག་ཕུལ་རྒྱུ་དང་། ཁོང་མ་འོངས་ཀྱི་དུས་ཡུན་འདིའི་ནང་ལོགས་ལ་ཡིན་ན་སྐུ་ཚེ་ཡུན་རིང་ནས་ཡུན་རིང་དུ་གནས་པའི་སྨོན་ལམ་འདེབས་རྒྱུ་ཡིན། ལོ་འདི་དག་ནང་ལོགས་ལ་ཅིག་པཱ་ལགས་ལ་དམིགས་བསལ་གྱི་ཞབས་ཕྱི་གང་སྒྲུབ་མྱོང་མེད་ལ། པཱ་ལགས་མཉམ་དུ་བསྡད་ཡག་གི་དུས་ཚོད་དེ་སྤྱིར་བཏང་བྱས་ན་ཉུང་ཉུང་རེད། ད་ཅིག་མང་ཆེ་ཕྱི་ལོགས་ལ་ཡོད་དུས་ཁ་པར་འདྲ་བརྒྱབ། ད་ཉེ་བའི་ཆར་འཕྲིན་ཕྲན་དེ་དར་སྲོལ་ཡོད་ཙང་འཕྲིན་ཕྲན་གྱི་བརྙན་ཐུང་དེ་བརྒྱུད་བྱས་སྐད་ཆ་བཤད་ཡ་རེད། ཅིག་ལེགས་སེ་ལེགས་སེ་བཤད་ཀྱི། དེ་འདྲས་གསུང་དུས་ད་ཅིག་སོ་སོའི་མ་འོངས་ཀྱི་དུས་ཚོད་ནང་ལོགས་ལ་ཡ་ཅིག་པཱ་ལགས་མཉམ་དུ་བསྡད་ཡག་གི་དུས་ཚོད་དེ་གང་མང་མང་བརྩོན་ལེན་བྱས་བྱས་པཱ་ལགས་ཀྱི་ཚེ་མཇུག་འདི་ལ་བདེ་སྐྱིད་ཕྲན་བུ་ཅིག་སྣོན་ཐུབ་ཡག་གི་སེམས་ཤུགས་དེ་འདྲ་སྐྱེད་རྒྱུ་ཡིན། ཐུགས་རྗེ་གནང་། པཱ་ལགས་ཀྱི་དུས་ཆེན། དངོས་གནས་བྱས་འདི་རིང་ཡིན་པཱ་ལགས་དུས་ཆེན་ཡིན་པ་ཧ་གོ་མེད། ད་ཁྱེད་རང་ག་ཡིན་ནའི་འདི་རིང་པཱ་ལགས་དུས་ཆེན་རེད་གསུངས་འདུག་བ། བྱས་ཙང་ང་རས་ཀྱིས་ངའི་པཱ་ལགས་ལ་ཡ་དུས་ཆེན་གྱི་བཀྲ་ཤིས་བདེ་ལེགས་དང་ཁྱེད་རང་སྐུ་ལས་ཁག་སོང་ཞུ་གི་ཡིན། ད་ད་རེས་ཀྱི་པཱ་ལགས་ཀྱི་དུས་ཆེན་འདི་འདྲས་ཅིག་དང་བསྟུན་ནས་གནམ་འོག་གི་པཱ་ལགས་ཡོངས་ལ་དུས་ཆེན་སྤྲོ་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ད་ལྷག་པར་དུ་ཡིན་ན་ང་རའི་པཱ་ལགས་ངོས་ནས་བཤད་པ་ཡིན་ན་ལོ་འདི་གའི་རིང་ལ་སྐུ་ལས་ད་ག་རང་བསྐྱོན་ཡོད་རེད། བྱས་ཙང་ཁོང་ལ་ཡིན་ན་སྐུ་ལས་ཁག་སོང་ཞུ་རྒྱུ་ཡིན། ངའི་པཱ་ལགས་ལ་ཡང་ད་ཅིག་དུས་རྒྱུན་ཞིང་ཁའི་ནང་ལོགས་ལ་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་ལ་ཡིན་ན། ཞལ་ལག་དེ་ཚོ་དུས་ཐོག་དུས་ཐོག་ལ་མཆོད་ཡ། ད་ནང་བཞིན་སོ་སོའི་གོས་ལོག་དེ་ཚོ་ཡག་པོ་མཆོད་བྱས་དྲོ་མཆོད་ཡག་པོ་གནང་ཡག་གི་དྲན་སྐུལ་ཞུ་རྒྱུ་ཡིན། དེ་ཡིན་ན་ང་རང་གི་སེམས་གཏིང་ནས་ཤོད་འདོད་པའི་སྐད་ཆ་དེ་ཡིན། ཐུགས་རྗེ་གནང་། དུས་ཚོད་ཆུ་མོ་བཞིན་རྒྱུག་ལང་ཚོ་བུ་བཞིན་ཉལ། ཚོད་དུས་ཚོད་ག་ལེ།